བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་ངའི་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་དགོས་བསམ་སོང་ལབ་ན། དེ་རིང་བརྙན་ཐུང་དམིགས་བསལ་དང་མེད་ར། དེ་རིང་ང་ཐབ་ར་ཁྱེར་བསྡད་ཤག་འདི་ཚོ་ལ་སྒང་ལ་ཨ་ནི་འདི་འདི་ཚེ་དུས་ཚོད་རག་པ་ཡིན་ན་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། འདི་ད་ང་ཚོ་རྒན་ལགས་ཚོ་ལ་ཇ་སྐྱེལ་ག་འགྲོ་གི་ཡོད། ད་ཐབ་ར་གཉིས་འགྲོ་དགོས་ར། གཅིག་རང་ཚོ་ཐབ་ར་དང་གཉིས་དེ། གཅིག་དེ་ང་ཚོ་དགོན་པ་གི་ཐབ་ར་དེ་ལ་འགྲོ་དགོས་རེད། དེ་རིང་ང་རྒན་ལགས་ཚོ་ལ་ནི་ཞལ་ལག་ཕུལ་གྱི་ཨ་ནི་འདི་ཐབ་ར་ཁྱེར་ཤག་ད་ངའི་རོགས་པ་དེ་རེད། ད་ངའི་རོགས་པ་རེད་དེ། ཨ་ནི་ད་ང་གཉིས་ཇ་སྐྱེལ་ག་འགྲོ་གི་ཡོད། དེ་ནས་ཡང་ང་ཚོ་རྒན་ལགས་ཚོ་ཕྱི་ལོགས་ལ་མགྲོན་ཁང་ལ་བཞུགས་ཡོད་ར། ཨ་ནི་ང་ཚོ་ད་ནང་ལ་འོ་དེ་ནང་ལ་བསྡད་ཀྱི་ཡོད་རེད། དེ་ཆོས་ར་རེད། ཆོས་ར་ད། ཨ་ནི་འདི་ནང་ལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་རིང་བརྙན་ཐུང་ག་ཚོད་བཟོ་ཐུབ་ཀྱི་ན་ཧ་གོ་མ་སོང་། ཡིན་ན་ཡང་བཟོ་ཡ་གི་ཐབས་ཤེས་བྱ་ཡིན། རྣམ་པ་ཚང་མ་དེ་རིང་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་དེ་རིང་རྣམ་པ་ཚོ་ངའི་བརྙན་ཐུང་ཐེངས་དང་པོ་བ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་། ཨ་ནི་ཡ་ཡ་མཇལ་ཐུབ་ར། ཆུ་ཚོད་9་དང་སྐར་མ་5་ཟིན་མི་འདུག་ད་ལྟ་ང་ཚོ་གཉིས་རྒན་ལགས་རྣམ་པ་གཉིས་ལ་གསོལ་ཇ་ཕུལ་ཚར་ཡིན། ཨ་ནི་ད་ལྟ་འདི་ནས་ཡར་འགྲོ་བསྡད་ཡོད། ཉིན་གུང་ཁ་ལག་མོ་དེ་འདྲ་ཞིག་ཉིན་གུང་ཞིག་ལ་ཕྱི་ལོགས་ལ་ཕྱིན་ཡིན་ས་རེད། ཨ་ནི་ཆུ་ཚོད་3་པ་ལ་ཨ་ནི་གསོལ་ཇ་མེད་ལབ་སོང་། ད་འདི་ནས་བྱས་ན་ཨ་ནི་ང་ཚོ་གཉིས་དགོང་དག་མ་ཤི་ད་དེ་མི་འདུག་དགོང་དག་ཏོག་ཙམ་ལས་ཀ་འདུག་ར། དེ་མ་ཤི། ཨ་ནི་ད་ལྟ་རྣམ་པ་ཚོ་ཚང་མ་ལ་ང་ཚོ་གི་ཆོས་ར་དང་ཨ་ནི་ཁ་ལག་ཟ་ས་ཨ་ནི་བསྡད་ས་འདི་ཚང་མ་སྟོན་དགོས། ད་ལྟ་ང་གཉིས་ཆོས་ར་རུ་འགྲོ་གི་ཡོད། རྣམ་པ་ཚོ་ང་ཚོ་ཆོས་ར་ག་ཚོད་ཆེན་པོ་འདུག་ག་འདྲ་འདྲ་བོ་འདུག་སྟོན་དགོས། འགྲོ་ད། འདི་ང་ཚོ་གི་ད་ནང་ལ་འཛུལ་ས་གི་རྒྱལ་སྒོ་འདྲ་བོ། གལ་སྲིད་མཆོད་རྟེན་ལ་འགྲོ་བ་ཡིན་ན་འདི་ནས་ཡར་འགྲོ་དགོས་རེད། སྒོར་མོ་10་རེད། མཆོད་རྟེན་ནས་ཡར་སླེབས་ཡ་ཡིན་ན་ག་རེ་ལབ་དགོས་འདུག་ལབ་ན། ཀརྨ་པ་དགོན་པ་ལ་འགྲོ་ཡ་ཡིན་ལབ་དགོས་འདུག་ར། ཡང་ཁ་ཤས་ཀྱིས་ཨ་ནི་གཏེར་ཁ་དགོན་པ་དེ་འདྲ་ཞིག་ལབ་ཀྱི་འདུག་ཁ་ཤས་ཀྱིས་ཀརྨ་པ་དགོན་པ་ལབ་ན་ཧ་གོ་གི་འདུག་ཁ་ཤས་ཀྱིས་གཏེར་ཁ་དགོན་པ་ལབ་ན་ཧ་གོ་གི་འདུག་ཨ་ནི་མཆོད་རྟེན་ནས་དེ་བར་དུ་སླེབས་ཡ་ལ་སྒོར་མོ་10་ལེན་གྱི་འདུག་ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ཕྱི་ལོགས་ལ་འགྲོ་ཡ་ཡིན་ན་ཨ་ནི་ཀརྨ་པ། ཧེ་ལོ། ད་ང་ཚོ་གི་འཛིན་གྲྭ་གཅིག་པ་རེད། དེ་ཤེས་རབ་ལབ་ཀྱི་རེད། དེ་སུ་རེད་སུ། ཨི་སྒྲོན་རེད། དེ་ནོར་ལྡན་རེད། ཁོ་གཉིས་མཚེ་མ་རེད། མཚེ་མ། ང་ཚོ་གི་འཛིན་གྲྭ་གཅིག་པ་རེད། བའི། རྣམ་པ་ཚོ་ག་པར་ཕེབས་ཀྱི་ཡིན། ཨ་ལེ་རྟགས་གསལ་ཡག་པོ་སྦྱངས་ཤོག་ད་ང་ཚོ་ཆོས་ར་ལ་འབྱོར་སོང་ར། ཨ་ནི་ད་དེ་ཆོས་ར་རེད། དེ་ཆོས་ར་དཔེ་ཆེན་པོ་འདུག་ར། ད་ང་ཚོ་གི་ཆོས་ར་འབྱོར་སོང་། དེ་ཆོས་ར་ལ་དེ་ཆེན་པོ། ཆོས་ར་ཡེ་ཆེན་པོ་འདུག་དེ་སྒང་ལ། ང་ཚོ་གི་ཆོས་ར། ཆོས་ར་ཚོགས་ལེན་པས། ཧེ་ལོ་ཧེ་ལོ། སྐད་ཆེན་པོ་གོ་གི་འདུག་དེ་རིང་དང་། དེ་རིང་འདི་ར་བ། ཉི་གཟའ་ཉི་མ་རེད། བྱས་ཙང་དེ་རིང་ཆོས་ར་ཚུགས་ཀྱི་མ་རེད། རྣམ་པ་ཚོ་ལ་ནི་དེ། དེ་ནི་ཡང་དཔེ་ཡག་པོ་མཐོང་གི་འདུག་ཁོ་ཚོ་ད་ཚོད་ཆོས་ར་ཚུགས་ཀྱི་རེད། འོ་འདི་བྱས་ན་དེ་སྐབས་སུ་དཔེ་ཡག་པོ་མཐོང་གི་འདུག་འདི་ནི་ཡང་ཐོན་དགོས་ལོ། ཆོས་ར་ག་ཚོད་ཆེན་པོ་མཐོང་གི་འདུག་གང་ནས། འདི་ནས་འགྲོ་དགོས་ལོ། ཨ་ནི་ད་དེ་ལ་སྤང་དཔེ་སྙིང་རྗེ་ཅིག་ཡོད་རེད། དེ་ནས་ཡར་གསང་སྤྱོད་ཡོད་རེད། གསང་སྤྱོད། ཨ་ནི་འདི་ལ་ཆོས་ར་ཚུགས་ར་དེ་གང་འགྲོ་ནས། འདི་ལ་གསང་སྤྱོད་འགྲོ་ཡོད་རེད། འདི་ཚོང་ཁང་རེད། ཚོང་ཁང་། འདི་ཚོང་ཁང་། འདི་ལ་སྤང་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ལ་སྤང་སྐྱིད་པོ་ཞེ་པོ་ཡོད་རེད། ད་ལྟ་ཕ་གི་ལ་ང་ཚོ་བསྡད་ཀྱི་ཡོད་རེད། འདི་ལ་ཐོག་ས་གསུམ་པ་གང་གང་འདི་ལ། འདི་ལ་མང་པོ་བསྡད་བཅུག་གི་མི་འདུག་ར། ཨ་ནི་སྤང་འདི་འཕྲོ་བརླག་ཆགས་ཀྱི་རེད་འདི་ནས་གསུང་གི་འདུག་ཚོང་འདི་ནས་ཡར་འགྲོ་བསྡད་ཡོད། ད་ང་ཚོ་ཁ་ལག་ཟ་ས་ལ་འགྲོ་གི་ཡོད། ཨ་ནི་ཁ་ལག་ཟ་ས་ཐོན་འགྲོ། ད་ལྟ་སླེབས་འདུག་སླེབས་འདུག་ད་ཁ་ལག་ཟ་ས་དེ་འདི་རེད། ཏེ། ད་ཚོ་རྒན་ལགས་ཚོ་ཞལ་ལག་ཅིག་ཟ་ས་རེད། ཞལ་ལག་རྒན་ལགས་རྣམ་པ་གི་ཞལ་ལག་མཆོད་ས་དེ་འདི་རེད། ཨ་ནི་དེ་ནས་ཡར་འགྲོ། དེ་དེ་ང་ཚོ་གི་ཁ་ལག་ཟ་ས་དེ་རེད། དེ་ལ་ཞལ་ལག་ཁ་ལག་ཟ་གི་ར། ཨ་ནི་དེ་ནས་ཡར་ཚང་མ་ཁྱེར་གྱི་ཕ་གི་ལ་དེ་ནས་ཟ་གི་རེད། ད་ང་ཚོ་ག་པར་འགྲོ་ཡིན་ལབ་ན། ད་ང་ཚོ་བསྡད་ས་དེ་ལ་འགྲོ་དགོས། བསྡད་ས། ང་ཚོ་གི་ཏིང་ཏིང་རྡུང་ས་དེ་རེད་ད་ལྟ། དམིགས་བསལ་གྱི་དོ་ཏིང་ཏིང་། དེ་སྐྱ་ར་ཏིང་ཏིང་རྡུང་གི་རེད། ང་དང་དང་པོ་དེ་ག་རེ་ཡིན་ན་བསམ་སོང་། དེ་ཏིང་ཏིང་རྡུང་གི་རེད་ང་ཚོ། ཁ་ལག་ཟ་དེ། འདི་ལ་གནས་ཚུལ་ས་ཡག་པོ་ཡོད་རེད། ད་ཐ་ལི་དེ་ཚོ་ར་ཁ་ལག་ཟ་ས་ཆུ་དེ་ཚོ་ཡག་པོ་ཞིག་ཡོད་རེད་ད། ད་ང་ཚོ་ག་པར་འགྲོ་ཡིན་ལབ་ན་བསྡད་ས་དེ་ལ་འགྲོ་ཡིན། བསྡད་ས། དེ་ཐོག་ས་གསུམ་པ་དེ་རེད་ད། དེ་ནང་ལ་ཨ་ནེ་ཨ་ནེ་ཚོ་ཚུར་བསྡད་ཀྱི་ཡོད་རེད། དེ་ནང་ལ། དེ་གང་གང་ཆ་ཚང་བསྡད་ཀྱི་ཡོད་རེད། དེ་གང་ལ་ཡོད་རེད་ར། ཨ་ནི་ང་ཚོ་དེ་གང་ལ་བསྡད་ཀྱི་ཡོད་དེ། དེ་གང་ལ་བསྡད་ཀྱི་ཡོད། ད་ང་ཚོ་བསྡད་ས་ལ་འབྱོར་སོང་། དེ་དེ་རེད། དེ་ནང་ལ་བསྡད་ཀྱི་རེད་ར། དེ་ཡང་མ་ཟད་དེ་ནས་ཚང་མ་ཤ་རེད། ང་ཚོ་གི་ཤ་དེ་ལ་ཡོད། ང་ཚོ་དེ་འདྲ་ཤ་རག་སོང་། འདི་ལ་ཤ་དེ་འདྲ་ཡོད་རེད། ཚང་མ་ཤ་དེ་ས་རེད་ཡ། རྣམ་པ་ཚོ་དེ་ནས་འགོ་ཚུགས་ཀྱི་རེད། ཕ་ཆོས་ཆོས་ལ་ཤ་དེ་ས་དེ་ལ། ཕ་གི་དེ་ས་ལ། ཨ་ནི་དེ་ལ་ད་ལྟ་དེ་ཚང་མ་དེ་ས་རེད། ཤ་རེད། དེ་གང་ལ་ཡོད་མ་རེད་ད་པོ། དེ་གང་སྟོང་པ་སྟོང་པ་རེད། ང་ཚོ་དེ་ལ་ད་ལྟ་དེ་འདྲ་ཡོད་རེད། གང་དེ་སྟོང་པ་རང་ཨ་ནི་རྒན་ལགས་ཀྱིས་དེ་སོ་ནི་སྤྲད་སོང་། དེ་ཚོ་ཆ་ཚང་ཕྱིན་ཞོག་རེད་དེ། ཨོ་དེ་གསང་སྤྱོད་རེད། གསང་སྤྱོད། ཁྲུས་ཁང་དང་དེ་ཚང་མ་རེད། ཡོད་རེད། ཕ་གི་གསང་སྤྱོད་ཅིག་འདུག་འདི་ལ་གསང་སྤྱོད་ཅིག་ཡོད་རེད། དེ་ལ་དུག་ལོག་འཁྲུ་ས། འདི་ནས་ཡར་འགྲོ་ནས་གང་ལ་དུག་ལོག་སྐམ་ས་ཡོད་རེད། དུག་ལོག་སྐམ་ས། ཐོག་གང་འདི་ལ། དེ་གང་འདི་དེ་སྟོང་པ་ཡོད་རེད། ད་གང་འདི་ཡོད་མ་རེད། གང་འདི། ཁང་སླེབས་རེད་ད། ཁང་གླ་དུག་ལོག་ཡོད་མང་པོ་སྐམ་བཞག་ཡོད་རེད། དེ་རིང་གཟའ་ཉི་མ་ར། ནམ་རྒྱུན་ནི་འདི་ལ་ཡ་དུག་ལོག་ཡོད་མང་པོ་སྐམ་འདུག་དེ་རིང་གཟའ་ཉི་མ་ར་དེ་ལ་མང་ང་སྐམ་ཤག་ད་ཁོ་རང་ཚོ་དགོན་པ་གི་གྲྭ་པ་དེ་ཚོ་དེ་ཤག་དེ་དེ་ལ་བཞུགས་ཡོད་ས་རེད་དེ་ལ། ཨ་ནི་དགོན་པ་ཕ་གི་སྒང་ལ་འདུག་བ་དེ་རེད་དེ་སྒང་ལ། ཨ་ནི་ང་ཚོ་དེ་སྨོན་ལམ་དང་ཁོ་རང་ཚོ་དེ་ཚོ་དེ་ག་ཚོ་དེ་ཆོས་ར་ལ་བཞུགས་ཡོད་ས་རེད། དེ་ཕར་མཆོད་གནས་ཁོ་ཚོ་དེ་ཡོད་ར། ང་ཚོ་སྒང་དེ་ལ་དེ་ཡོད་རེད། ད་ང་ཚོ་བདུན་ཕྲག་གཅིག་དང་ཉི་མ་ཁ་ཤས་བྱས་ནས་ད་ཚར་འགྲོ་གི་རེད། ཁ་ཤས་ཀྱིས་དེ་འདྲའི་སྐད་ཆ་འདྲི་གི་འདུག་ར། ཇའིན་གོ་ཅིག་ག་ཚུགས་ཀྱི་ཡོད་ནི་དགའ་བོ་ཡོད་དེ་འདྲ་སྐད་ཆ་འདྲི་གི་འདུག་མ་གཞི་ངས་ལན་དེ་འདྲ་ཞིག་བརྙན་ཐུང་ནང་ལ་ཞུ་ཡ་ཞུ་ཡིན། འདི་ད་ང་ཚོ་ག་རེ་ཟེར། ཇའིན་གོ་ཅིག་ག་ཚུགས་ཀྱི་ཡོད་ལབ་ན་རྡོ་རྗེ་གདན་ལ་ཚུགས་ཀྱི་ཡོད། ད་ང་ཚོ་ཇའིན་གོ་ཅིག་ཚུགས་ནས་ད་ག་རེ་ཟེར། བདུན་ཕྲག་གསུམ་ཕྱིན་སོང་། ད་བདུན་ཕྲག་གཅིག་མ་ཤི་ཡོད་མ་རེད། བདུན་ཕྲག་གཅིག་རྗེས་ལ་ང་ཚོ་ཇའིན་གོ་ཅིག་ཚར་འགྲོ་གི་རེད། ཨ་ནི་འདི་དུས་སྐབས་སུ་ཡང་བརྙན་ཐུང་ཁ་ཤས་ཤིག་ལོས་ཡིན། རྣམ་པ་ཚོ་ཚང་མ་བརྙན་ཐུང་ཡག་པོ་ཞིག་གཟིགས་རོགས་གནང་། དེ་རིང་གི་བརྙན་ཐུང་ཡང་རྣམ་པ་ཚོ་ཚང་མ་ཡོངས་ལ་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་ཡ་ཡ་ཨ་ནི་རྗེས་ལ་ཐུག་གོ། ཉིན་གུང་རྒྱབ་ལ། ཉིན་གུང་རྒྱབ་ལ་ང་ག་རེ་བྱེད་དགོས་ད། ད་ལྟ་དེ་འཆར་གཞི་ཡིན་མེད་ར། ག་རེ་བྱེད་ན་ང་ཚོ་རོགས་པ་ཚོ་ཆ་ཚང་ཨ་ནི་ད་མཆོད་རྟེན་ལ་ཕེབས་འདུག་ཨ་ནི་རྒན་ལགས་ཀྱིས་རྒན་ལགས་ཚོ་མཉམ་དུ་ཨ་ནི་འགྲོ་ཡིན་པས་དེ་འདྲ་ཅིག་སྐད་ཆ་དྲིས་སོང་།